ཅིག་སྒོ་དུམ་བཟོ་གི་ཡོད། ད་ཤིང་ཏོག་ག་རེ་ག་རེ་བཟོས་ག་ལབ་ད་འཇིགས་མེད། འཇིགས་མེད་སྒོ་དུམ་བཟོ་གི་ཡོད། ཨ་ལེ། ཨ་ནི་རྒུན་འབྲུམ་བྱས་ཡ། ཨ་ནི་གཞན་པ། རྒུན་འབྲུམ། ག་རེ་ག་རེ་བཟོས་ག་ལབ་ད། རྒུན་འབྲུམ་ཆུང་ཆུང་། རྒུན་འབྲུམ་བྱས། ཨ་ནི་གཞན་པ། རྒུན་འབྲུམ། པཱ་ལགས་ཀྱིས་ཤིང་ཏོག་རྒུན་འབྲུམ་བཟོས། དེ་ནི་གཞན་པ་ག་རེ་བཟོས་ག། འཇིགས་མེད་རྒུན་འབྲུམ་བཟོས། ཨ་ལེ། ཨ་ནི་པཱ་ལགས་ག་རེ་བཟོས་ག་ཨ་ལེ། པཱ་ལགས་ངང་ལག་བཟོས། ཨ་ལེ། ངང་ལག་བྱས་གཅིག་བྱས། ཨ་ནི། ངང་ལག་གཞན་པ། ངང་ལག་ཤོག་མ། ངང་ལག་གཉིས་མ་ཤེས་གོང་བ་རེད། ངང་ལག་གཉིས། ངང་ལག་གཉིས་བཟོས་ག་ཨ་ནི་གཞན་པ་ག་རེ་བཟོས་ག་ངང་ལག་གཉིས། པཱ་ལགས་ཆུང་པོ་དེ་ཅིག་ཡ་ཡ། དེ་ངང་ལག་གཉིས་བྱས། ད་གཞན་པ་ག་རེ་བཟོས་ག་ཨ་ལེ། ཤིང་ཏོག་གཞན་པ། ཚ་ལུ་མ། ཚ་ལུ་མ་ག་ཚོད་བཟོས་ག་ཆུང་པོ་གཅིག་ཆུང་པོ་གཅིག་བྱས། ཨ་ནི། འདི་ཆུང་པོ་ལྟ་བུ་ཡིན་འདུག་ཡ་ཡ། ཨ་ནི་འདི་ལས་ཆེ་གཅིག་བཟོས་ག་ཡ། ཚ་ལུ་མ་གཅིག་བྱས། ད་གཞན་པ་ག་རེ་བཟོས་ག་འདི། འདི་ཆེ། གཉིས་ཤིག་འདྲ་ཡིན། ད་ག་རེ་བཟོས་ག་ལབ་ད། ཚ་ལུ་མ་བྱས། ཨ་ནི། ཚ་ལུ་མ་བྱས། ད་ལྟ་ཤིང་ཏོག་གཉིས་མ་གཏོགས་བྱུང་མ་སོང་། ད་ངང་ལག་བྱས། ཡིན་རྒུན་འབྲུམ་འདུག་ཨོ། རྒུན་འབྲུམ། རྒུན་འབྲུམ། འཇིགས་མེད་རྒུན་འབྲུམ་བཟོས་ར། ད་གུ་བ་རྒུན་འབྲུམ་བྱས། ངང་ལག་བྱས། ཤིང་ཏོག་གསུམ་འདུག་ཨ་ནི། ཤིང་ཏོག་གསུམ། ཚ་ལུ་མ་བྱས་ར། ཨ་ནི་གཞན་པ་ག་རེ་བཟོས་ག་འདུག་ལབ། ཤིང་ཏོག་གསུམ་མ་གཏོགས་ཡོད་མ་རེད། ཨོ། ཤིང་ཏོག་གསུམ་ཡོད་མ་རེད། ཨ་ནི་ཤིང་ཏོག་མང་པོ་དཔེ་ཡོད་རེད། ཨ་ནི་ད་ལྟ་ང་གཉིས་གསུམ་མ་གཏོགས་བྱུང་མ་སོང་། ཨོ། ཀུ་ཤུ། ལགས་སོ། ཀུ་ཤུ་ཆེན་པོ་གཅིག་བྱས། ཀུ་ཤུ་ཡ་དེ། ཆུང་། ཨེ་གང་དེ། ཁ་དེ་དེ་བ་དེ་གང་དེ་ཡ། འདི་གང་འདི་ཀུང་ནག་པོ་གཅིག་ཡ། ཡོད་རེད། ད་ཤིང་ཏོག་བཞི་བྱུང་སོང་། རྒུན་འབྲུམ་བྱས། ཆུང་ཆུང་གཅིག་ནང་ལོགས་ཡོད་དགོས། ཆུང་ཆུང་གཅིག་ཆུང་ཆུང་གཅིག་ནང་ལོགས། འདི་ག་རེ། འབྲུ་རེད། ཨ་ལས། ཀུ་ཤུ་འབྲུ། ཀུ་ཤུ་གཅིག་གང་ལ་ནོ་ཡིན། ཀུ་ཤུ་འབྲུ་ཚོན་མདོག་ག་རེ་དང་པོ་ལབ་ད། ཀུ་ཤུ་འབྲུ་ཚོན་མདོག་ནག་པོ། ཚ་ལུ་མ། ཚ་ལུ་མ་གི་འབྲུ་ཚོན་མདོག་མང་པོ་དམར་པོ་ཡོད། མང་པོ་དཔེ་དམར་པོ། དམར་པོ་མང་པོ། དམར་པོ་མང་པོ། ཨེ་ཡིན་པའི་ཚོན་མདོག་དམར་པོ་ཡོད། ཨོ། ཚ་ལུ་མ་གི་འབྲུའི་ཚོན་མདོག་ག་རེ། འབྲུའི་ཚོན་མདོག་དཀར་པོ། ཨོ། ཨ་ནི་ཆུ་ཁ་གོན་གི་འབྲུའི་ཚོན་མདོག་ག་རེ། ནག་པོ། ཀུ་ཤུའི་འབྲུའི་ཚོན་མདོག་ནག་པོ། ཆུ་ཁ་བའི་འབྲུའི་ཚོན་མདོག་ནག་པོ། གཅིག་པ་གཅིག་པ། ཨ་ལ་གཅིག་པ་རེད། ཨ་ལ། འདི་ནང་ལོགས་ལ་པགས་པ། འདི་ཕྱི་ལོགས་ལ་པགས་པ། པགས་པ་མང་པོ་ཞིག་ཡོད། ཀུ་ཤུ་པགས་པ་ག་རེ། ཀུ་ཤུ་པགས་པ་དམར་པོ་རེད་ནི། ཀུ་ཤུ་པགས་པ། ཀུ་ཨ་པ་ལ་ཆུང་ཆུང་བཟོས་རྗེས་འདི་ནང་ལོགས་འབྲུ་འདི་ནང་ལོགས་བླུགས་རྗེས་འཇིགས་མེད་རང་གིས་འབྲུ་ཆེན་པོ་བཟོས་འདུག་ཨ། དེ་པ་ལ་འབྲུ་ཆུང་ཆུང་བཟོས་ཏེ། ཆུང་ཆུང་། ད་ཤིང་ཏོག་འཇིགས་མེད། འཇིགས་མེད་སེང་གེ། འཇིགས་མེད་སེང་གེ། ཤིང་ཏོག་ག་ཚོད་བྱུང་སོང་། ད་རྒུན་འབྲུམ་བྱས། ཀུ་ཤུ་བྱས། ཀུ་ཤུ་བྱས། ཚ་ལུ་མ་བྱས། ངང་ལག་ངང་ལག་འདི་མ་གཏོགས་ཡོད་མ་རེད། མ་འདི་ལ་ཕུ་ཡོད་འདུག་ལ་ཕུ་མ་རེད། པ་ལ་ངང་ལག་བཟོས་པའི་སྐད་ཆ་རེད། སྐར་མ་གཅིག་གོ། འདི་ལ་ཕུ། འདི་ལག་པ་ཡོད་ལྟ་བུའི་མཇུག་མ། ཀུ་ཨ་པ་ལ་གི་ངང་ལག་བཟོས་པ། འདི་ལག་པ་ལྟ་བུ་ཡོད་འདུག་ཨོ། ད་ངང་ལག་འདྲ་བོ་ཆགས་སོང་ད་དེ། ངང་ལག་ལྟ་བུ། ཆགས་སོང་ཨ། ཆགས་སོང་། གང་ཀུ་ཤུ། ཨ་ནི། ཆང་དུ་ཡོད་ཅིང་མེད་ལ། ད་ག་རེ་ཡོད། ཤིང་ཏོག་ལབ་ད། ཤིང་ཏོག་